ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་ཚེ་རིང་ཡིན། དེ་རིང་གི་ངོ་སྤྲོད་འདི་སྒམ་ཆེན་བརྙན་ཐུང་འདི་ཨ་ནི་GoPro Hero་6་སྐོར་ལ་ངོ་སྤྲོད་ཡིན། GoPro Hero་6་འདི་ཨ་ནི་འདི་ལེ་ཊེ་སི་ཊི་དེ་རེད། འདི་ནང་ལ་གཟིགས་པ་ཡིན་ན། འདི་གི་image stabilization འདི་ཡར་རྒྱས་ཞུ་བཏང་ཡོད། ཨ་ནི་པར་འཁྲུག་མ་ཐེབས་ཀྱི་འོ་འདི་ཨ་ནི་ཡར་རྒྱས་ཞུ་བཏང་ཡོད་ལབ་འདུག་ར། ཨ་ནི་འདི་ནང་ལ་དམིགས་བསལ་འདི་ག་རེ་ཟེར་ན་ཨ་ནི་4K60p་རྒྱག་ཡ་འདུག་འོ་འདི་60p་སྔོན་མ་ཡིན་ན་30་མ་ཞིག་རྒྱག་ཡ་ཡོད་མ་རེད། Full HD འདི་ཨ་ནི་1080p་འདི་ཨ་ནི་240་བར་དུ་རྒྱག་ཡ་འདུག frame rate འདི་ཨ་ནི་དགའ་རབ་མགྱོགས་པོ་རེད་དེ། འདི་དངོས་དེ་ལ་120་མ་ཞིག་རྒྱག་ཡ་ཡོད་མ་རེད། frame rate འདི་ཨ་ནི་འདི་རེད། ཨ་ནི་slow motion་ཡག་ཆགས་ཀྱི་རེད་བ། འོ་འགྲོ་བྱས་ཨ་ནི་quick story་ལབ་འདུག་འདི་དེ་ཨ་ནི་མཉེན་ཆས་འདི་ཨ་ནི་བེད་སྤྱོད་བཏང་བ་ཡིན་ན་ཨ་ནི་སོ་སོའི་ཁ་པར་ནང་བླུགས་པ་ཡིན་ན་ཨ་ནི་འདི་དེ་སོ་སོ་གི་ཨ་ནི་བི་ཌི་ཡོ་བཟོ་རྒྱུ་དེ་ཚོ་ཨ་ནི་པར་རྒྱག་བརྙན་འཕྲིན་རྒྱག་རྒྱུ་དེ་ཚོ་ཨ་ནི་ཆ་ཚང་ཞིག་འདི་ནང་ལ་ཨ་ནི་ཅིག་མཉེན་ཆས་བརྒྱུད་ནས་ཨ་ནི་ཅིག་བརྙན་འཕྲིན་དེ་འདྲའི་ཕྱོགས་སྒྲིག་བྱས་དང་བཟོས་དང་དེ་བྱེད་ཀྱི་འདུག་འོ་འགྲོ་ཅིག་རེད་ཤག་ཨ་ནི་འདི་གི་ང་ཚོ་ཁ་ཕྱེ་ནས་ཅིག་བལྟ་དགོས་རེད་བ། འདི་སྔོན་ལ་ཅིག་ཁ་ཕྱེ་ཕྱེ་ཚར་རེད། འདི་དེ་quick guide་རེད་ཤག་འདི་དེ་གང་གི་housing་བྱེད་ར་ཀེ་སིང་དེ་ག་འདྲས་ཕྱེ་དགོས་མེད་དང་battery་བླུག་སྟངས་དང་SD card་དེ་ཚོ་ག་འདྲས་ག་འདྲས་ཕྱེ་དགོས་ཡོད་མེད་སྐོར་ལ་ཨ་ནི་ངོ་སྤྲོད་འདྲ་ཞིག་རེད་ཤག་འདི་དེ་ཟུར་ལ་བཞག་རོགས། འདི་ང་ཚོ་དང་པོ་པར་ཆས་དེ་མར་ཕུད་བཞག་རོགས། པར་ཆས་དེ་ཟུར་ལ་བཞག་སྒམ་འདི་ན་ག་རེ་ཡོད་ཅིག་དང་། སྒམ་འདི་ན་གཟིགས་པ་ཡིན་ན་GoPro་གི་དང་པོ་སི་ཊི་ཀར་འདི་འདུག་སི་ཊི་ཀར་ཡག་པོ་ཞེ་ཅིག་རེད། སྦག་སྦག་དང་དེ་འདྲ་ཡང་སོ་སོ་གི་ཧེལ་མེཊ་དང་དེ་འདྲ་ལ་ག་རེ་དང་ག་བ་ག་ནས་ད་སོ་སོ་ག་བ་འདོད་པ་ཡོད་ན་འོ་དེ་ག་ན་འགྲིག་རོ། དེ་འདྲ་བྱེད་རོ། GoPro་གི་མེ་ནུ་ཨལ་ཐུག་ཐག་ཆོད་ཞིག་སླེབས་ཀྱི་འདུག་ད་དེ་ནང་ལོགས་ལ་ཨིན་སི་ཊྲག་ཤན་མང་པོ་ཞིག་སྤྲད་ཡོད་རེད། བེད་སྤྱོད་བཏང་སྟངས་བྱེད་རོ། རྒྱ་ཡིག་གི་དང་ཨ་ནི་ཁ་ཆེ་ཡི་གེ་ཨུར་དུ་དང་དེ་འདྲ་མེད་འདུག་འདི་ན་ཏར་རྒྱུ་དེ་སླེབས་ཀྱི་འདུག་འདི་གཟིགས་པ་ཡིན་ན་USB Type C་བྱེད་རོ། ཨ་ནི་USB་3་ག་ཅིག་ཏར་རྒྱུ་དེ་རེད་ཤག་ཏར་རྒྱུ་ཞེ་པོ་མཁྲེགས་པོ་ཞེ་པོ་ཞིག་འདུག་དེ། ཕའིལ་དེ་ཚོ་ཡག་པོ་གཡུག་གི་ཡོད་ན་ཅིག་ཡིན་ན་རྒྱུ་མཚན་ག་རེ་ཡིན་ན་ཧ་མ་སོང་། དགའ་རབ་མཁྲེགས་པོ་འདུག་འདི་ནང་ལ་དེ་འདྲའི་རུང་ཁ་ཤས་ཤིག་སླེབས་ཀྱི་འདུག་ཨ་ནི་སོ་སོ་གི་ཧེལ་མེཊ་སྒང་དང་དེ་འདྲའི་ག་རེ་བྱེད་དུ་ཨ་ནི་ཅོག་ཙེ་དང་དེ་འདྲའི་ག་བ་ག་བ་ཡིན་ན་དེ་སོ་སོ་མོ་ཊ་སྒང་ལ་ག་རེ་ཡིན་ན་སྦག་སྦག་དང་དེ་འདྲ་ལ་ག་རེ་བྱེད་དུ་རེད་ཤག་འདི་ན་བེ་ཊི་རི་དེ་སླེབས་ཀྱི་འདུག་ཨ་ནི་བེ་ཊི་རི་དེ་གཟིགས་པ་ཡིན་ན་བེ་ཊི་རི་དེ་ཡང་12200mAh་ལ་རེད་ཤག་ཨ་ནི་1220་རེད་ཤག་ཨ་ནི་འདི་བེ་ཊི་རི་དེ་ཨ་ནི་GoPro་5་ག་ཅིག་དང་འདི་དེ་གཅིག་པ་རེད་ཤག་འདི་རྙིང་པ་ཡང་GoPro་5་ག་ཅིག་ཡོད་པ་ཡིན་ན་བེ་ཊི་རི་ཡོད་ན་བེད་སྤྱོད་བཏང་ན་འགྲིག་ཤག་འདི་གཅིག་པ་རེད་ཤག་འོ་འདི་ཤག་ཨ་ནི་གཞན་པ་དམིགས་བསལ་ཞིག་མི་འདུག་འདི་སྟོང་པ་རེད་ཤག་དེ་འདྲ་ཞིག་སླེབས་ཀྱི་འདུག GoPro Hero་5་དེ་ཡིན་ནི། GoPro Hero་6་དེ་དེ་འདྲ་ཞིག་སླེབས་ཀྱི་འདུག་འདི་གི་ཀེམ་ར་གི་རེ་ཛོ་ལུ་ཤན་དེ་གཅིག་པ་གཅིག་རྐྱང་རེད་ཤག་12megapixel resolution་བྱེད་རོ། ཨ་ནི་འདི་ཁ་ཕྱེ་དུས་གོ་དུ་འདི་སྒང་དེ་ཨ་ནི་ཡར་འཐེན་ལྐོག་ར་ཡ། ཡར་འཐེན། འདི་ཚུར་སྦས་རྒྱག་རོ། འདི་ཧའུ་སིང་འདི་ཡང་ནི་གལ་ཆེན་པོ་འདུག་འདི་ཡང་ཞུ་མ་ཡང་ཅིག་གོ་ཡིན་ནས་ཅིག་ག་རེ་དང་ཅིག་ཡང་ནི་སྐྱོན་དགོས་ཡིན་ན་འདི་ཕན་ཐོགས་ས་རེད། ཨ་ནི་འདི་གང་ལ་ག་རེ་འདུག་ཟེར་ན་འདི་གི་ཨ་ནི་ཁབ་འདི་ཡང་ད་GoPro་འདི་ཡང་ནི་བརྡབས་པ་ཡིན་ན་ཁོ་གི་སྐྱབས་ས་རེད། འོ་འདི་རེད་ཤག་སྔོན་མ་འདི་ཡིན་ན་GoPro Hero་4་འགྲོ་ཡིན་པ་ཡིན་ད། ཡང་འདི་ལ་ནི་ཝ་ཊར་པུ་རུཕ་དང་འདི་འདྲ་ཡིན་ཙང་གི་ཡང་ཅིག་ཀེ་སིང་འདི་འདྲ་ཡོད་རེད། ཡང་འདི་བླུག་ཡས་འདི་འདྲ་བླུག་ས་འདི་འདྲ་ཡོད་རེད། ད་འདི་ག་ཡིན་ཟེར་ན་འདི་ཁོ་རང་ཝ་ཊར་པུ་རུཕ་རེད། ཆུ་འཛུལ་མ་རེད། འདི་ནང་ལ་ཨ་ནི་མི་ཊར་10་བར་དུ་ཨ་ནི་འདི་གི་ཨ་ནི་ཁོ་རང་ཚད་འགྲོ་ཞིག་འདུག་རེད་བ། འོ་འདི་རེད་ཤག་ཨ་ནི་འདི་གཟིགས་པ་ཡིན་ན་GoPro་ལ་ནི་ཨ་ནི་ད་འདི་མདུན་གྱི་ལོ་གོ་འདི་ཨ་ནི་ད་ཁོང་ཚོས་ཨ་ནི་ཚོན་ཁྲ་འགྲོ་ཞིག་བཏང་ཤག་འོ་འདྲ་རེད་ཤག་འདི་འདྲ་གཟིགས་པ་ཡིན་ན་GoPro་གི་ད་Hero་5་འདི་རེད། འདི་GoPro Hero་6་རེད། དེ་འདྲའི་ལྟ་དུས་གོ་དུས་གཅིག་པ་གཅིག་རྐྱང་རེད་ཤག་འདི་ཨ་ནི་ཧའོ་སིང་དང་དེ་ཚོ་ཚང་མ་གཅིག་པ་རུ་ཤུ་རེད་ཤག་ཨ་ནི་འདི་གི་ཀེམ་ར་རེ་ཛོ་ལུ་ཤན་དེ་གཅིག་པ་རེད། ཨ་ནི་ཁྱད་པར་ག་རེ་ཡོད་ཟེར་ན་འདི་ནང་ལོགས་ཀྱི་ཨ་ནི་པོ་རོ་སེ་སར་དེ་ཁྱད་པར་ཡོད་རེད། འདི་ནང་ལ་གཟིགས་པ་ཡིན་ན་GB1་ལབ་ནས་རྒྱག་ཡོད་རེད། གོ་པྲོ་གི་པོ་རོ་སེ་སར་1་ལབ་ནས་GB1་པོ་རོ་སེ་སར་རྒྱག་ཡོད་རེད། འོ་འདི་གི་ཨ་ནི་ག་རེ་ཟེར་ན་པར་ཆས་ཡིན་ནའི་འདི་ནང་ལོགས་ཀྱི་ཨ་ནི་ཨི་མེཇ་སི་ཊེ་བི་ལའི་ཟེ་ཤན་དང་ཨ་ནི་ཨ་ད་འདི་གི་ཨ་ནི་ཨ་ད་རེ་ཛོ་ལུ་ཤན་ཡིན་ནའི་རེད། འདི་གི་ནང་ལོགས་ཀྱི་ཨ་ནི་ཨ་ད་ཕ་རེམ་རེ་ཊི་ཡིན་ནའི་མང་རུ་འགྲོ་ཡ་དེ་རྒྱུ་མཚན་དེ་ཨ་ནི་ཨ་ད་པོ་རོ་སེ་སར་དང་འདི་གི་རེད། ཨ་ནི་འགྲོ་ཤི་རེད་ཤག་ཨ་ནི་དེ་གི་དེ་གཟིགས་པ་ཡིན་ན་ཨ་ད་མདུན་དེ་ལ་ནི་ཀེམ་ར་བྱས། ཨ་ནི་ཌིས་པི་ལེ་ཆུང་ཆུང་བྱས། འདི་ལ་ཨ་ད་ཚོན་ཁྲ་དེ་ག་རེ་ཟེར་ན་གློག་འབར་གི་རེད། གློག་དམར་པོ་ཞིག་འབར་གི་རེད། འདི་འབར་བ་ཡིན་ན་ག་རེ་ཟེར་ན་བེ་ཊི་རི་ཅར་ཇི་བྱེད་དུས་དང་ཨ་ནི་ཨ་ད་རི་ཀོར་ཌིང་འགྲོ་བསྡད་ཡོད་ན་ཨ་ནི་འདི་གློག་དེ་དམར་པོ་དེ་འབར་གི་རེད། འོ་འདྲ་ཞིག་རེད། ཨ་ནི་དེ་གཟིགས་པ་ཡིན་ན་ཟུར་ལ་ཨ་ནི་ནོའི་སི་ཀེན་སི་ལེ་ཤན་གྱི་ཨ་ནི་མའིག་སྣ་ཁ་གཉིས་འདུག་དེ་ལ་ཨ་ནི་མའིག་གཅིག་དེ་བྱས་རེད་བ། གཅིག་དེ་བྱས། ཨ་ནི་འདི་བ་དེ་ལ་འདི་རེད། མོཌ་རེད། ཨ་ནི་power on and off་བྱས་ཏེ་སད་པར་བྱས་བྱས། ཨ་ནི་འདི་སྒང་ལ་སད་པར་བྱས། ཨ་ནི་འདི་སྒང་ལ་འདི་མོཌ་ཅེན་ཇི་བྱས། ཨ་ནི་པར་དང་ཨ་ནི་ཨ་ད་བརྙན་འཕྲིན་རྒྱག་ཡ་དང་ཨ་ནི་ཊའིམ་ལེབ་སི་དང་དེ་ཚོ་རྒྱག་ཡ་ཆེད་དུ་རེད། ཨ་འདི་བ་དེ་གཟིགས་པ་ཡིན་ན་འདི་མནན་རོ། མར་མནན། ཨ་ནི་ཚུར་སྦས་བརྒྱབ་ན་འོ་འདྲ་ཞིག་རེད་ཤག་ཨ་འདི་ནང་ང་ཚོ་བེ་ཊི་རི་དེ་བླུགས་རོ། གཟིགས་རོ། བླུགས། ཨ་འདི་མེ་མོ་རི་ཀཱཌ་བླུགས་ས་བྱས། ཨ་འདི་རྒྱབ་ལ་ཏིག་ཧ་གོ་མ་སོང་། དེ་ག་རེ་ཡིན་མིན། ཨ་འདི་དེ་གཟིགས་པ་ཡིན། དེ་ཟུར་དེ་གཟིགས་པ་ཡིན་ན་འདི་དེ་ཨ་འདྲ་འདི་འདུག་ཨ་འདི་མར་འཐེན་འདུག་གོ་འདུག་ཨ་ནི་གཅིག་ག་འདོད་ཅིག་ཨ་འདྲ་ཞིག་མར་འཐེན་པ་ཡིན་ན་ཨ་ཁ་ཡག་པོ་ཕྱེ་ཐུབ་ཀྱི་འདུག་ཨ་འདི་བ་དེ་ག་རེ་ཡོད་ཟེར་ན་འདི་རེད། USB Type C་ག་ཅིག་ཨ་ནི་འདི་གང་དུ་འདུག USB Type C་བྱས། ཨ་ནི་ཨ་ད་འདི་HDMI། མི་ནི་HDMI་བྱས། འོ་འདི་རེད། མི་ནི་HDMI་འདི་ག་རེ་ཟེར་ན་སོ་སོ་གི་འདི་ནས་ནི་ཡང་ཅིག་ཨའུ་ཊི་པུཊ་ཌིས་པི་ལེ་མོ་ནི་ཊར་དང་འདི་འདྲ་ལ་ནི་མར་བཏོན་པ་ཡིན་ན་རེད། ཡང་TV་ལ་བསྒྱུར་བ་ཡིན་ན་རེད། བརྙན་འཕྲིན་ལ་བསྒྱུར་འདུག་ར། འོ་འདི་བསྒྱུར་བ་ཡིན་ན་ཨ་འདི་ལྟར་གི་བེད་སྤྱོད་བཏང་ཡ་རེད། ཨ་ནི་USB Type C་འདི་ཨ་ནི་ཡ་འདི་བེ་ཊི་རི་ཅར་ཇི་བྱས་བྱས། ཨ་ནི་མོ་བཱལ་ཨ་ད་བེ་ཊི་རི་ཅར་ཇི་བྱས་བྱས། ཨ་ནི་ཨ་ད་འདི་གི་ཨ་ནི་བརྒྱུད་ནས་ཨ་ནི་ཨ་ད་ཕའིལ་ཊེ་རན་སི་ཕར་བྱས་བྱས་གཉིས་བྱས་ར། ཨ་ནི་གསུམ་པ་དེ་ལ་ག་རེ་ཡོད་ཟེར་ན་འདི་གི་བརྒྱུད་ནས་ཨ་ནི་ཨ་ད་ཀོན་ཝར་ཊར་དེ་འདྲ་སླེབས་ཀྱི་ཡོད་རེད། ཨ་ད་མའིག་དང་དེ་འདྲ་ཨ་ད་སོ་སོ་གི་པྲོ་པར་མའིག་དེ་འདྲ་ག་རེ་ཡོད་ན་ཤོཊ་གན་མའིག་དང་དེ་འདྲ་སྒར་བ་ཡིན་སྒར་ཡོད་ཆེད་དུ་ཨ་ནི་ཨ་ད་འདི་USB Type C་བརྒྱུད་ནས་ཨ་ནི་ཀོན་ཝར་ཊར་ཞིག་སྒར་བ་ཡིན་ན་ཨ་ནི་དེ་འདྲ་སྒར་ཐུབ་ཀྱི་རེད། ཨ་ནི་བྱས་ཨ་ནི་ཨ་ད་འདི་ནང་ལ་གཅིག་ཨ་ད་ཊེག་ནིག་ཅིག་ག་རེ་ཡོད་ཟེར་ན་འདི་དེ་འདྲ་མར་བཀོག་ཡ་ཡོད་རེད། ཚུར་བཀོག་པ་ཡིན་ན་ག་རེ་ཡོད་ཟེར་ན་གཞུག་མ་ཧའོ་སིང་ནང་བླུག་འདུག་གོ་འདུག་ཧའོ་སིང་ནང་བླུག་ར། འདི་གཞུག་མ་ཨ་ནི་རིག་དང་དེ་འདྲས་སྒར་འདུག་གོ་འདུག་ཨ་ནི་འདི་ནང་ལ་ནི་USB Type C་དེ་ཚོ་ཨ་ནི་ཆ་ཚང་བྱས་ནས་ལས་ཀ་བྱེད་འདུག་གི་རེད། འདི་ནི་འོ་འདྲ་ཞིག་རེད། འདི་ཕར་སྒར་འདུག་གོ་འདུག་འདི་བྱས་ནས་ཕར་ཐུག་ར་ཚར་རེད། འོ་འདྲ་བྱས། འདི་དུ་མ་ནི་འོ་འདྲ་བྱས། འདི་སྒང་འདི་ལ་གཟིགས་པ་ཡིན་ན་མའིག་ཅིག་གང་འདུག་ཞིག་སླེབས་ཀྱི་འདུག་འདི་དེ་ཡང་འདི་འདི་རེད། རི་ཀོར་ཌར་བ་ཊན་རི་ཀོར་ཌིང་བྱས་དང་དེ་འདྲ་རེད་ཤག་ཨ་ནི་སེབ་པར་བྱས་བྱོས་ར་རི་ཀོར་ཌིང་འོ་འདྲ་ཞིག་རེད་ཤག་འོ་འདྲ་ཞིག་ད་ང་ཚོ་འདི་པར་ནས་ཅིག་བལྟའོ་ར་ག་འདྲ་ར་ཞིག་ཐེངས་གཅིག་མ་ཞིག་མནན་དགོས་མི་འདུག་གཅིག་མནན་ར་ལམ་སང་ཁོ་རང་ཁོ་རང་ཤར་ཡོང་འདུག་ར། གོ་པྲོ་ལ་ཐོན་སོང་། འདི་ལེང་གུ་ཨེཇ་བདམས་སོ་སོ། སོ་སོ་སྐད་ག་རེ་ཤེས་ཀྱི་ཡོད་ན་འོ་འདི་བདམས་ར། ད་ཨིན་ཇི་འདྲ་བོ་ཞིག་བདམས། བྱས་Terms and Conditions་ཟེར་བ་གན་ག་འདྲ་བོ་ཞིག Agree། ཨ་ནི་GPS་དེ་ཨོན་བྱེད་ཀྱི་བྱེད་ཀྱི་མེད། Global Positioning System Satellite་འདྲ་བོ་ཞིག་རེད། ད་འདི་ག་ཡིན་ཟེར་ན་སོ་སོ་གི་ཨ་ནི་ཨ་ད་གོ་པྲོ་དེ་ཨ་ནི་ག་པར་ཡོད་མེད་བྱེད་ར། འོ་འདི་ལྟ་ཡ་ཆེད་དུ་ཨ་ནི་ཨ་ད་སོ་སོ་པར་རྒྱབ་པ་ཡིན་ན་རེད། ཨ་ནི་བརྙན་འཕྲིན་དེ་ཨ་ནི་བཟོས་པ་ཡིན་ན་རྒྱབ་པ་ཡིན་ན་འོ་འདི་ལ་ཨ་ནི་ཅིག་འདི་ཆགས་ཀྱི་མེ་ཊ་ཌེ་ཊ་འདྲ་བོ་ཆགས་ཀྱི་རེད། མེ་ཊ་ཌེ་ཊ་འདྲ་བོ་བྱས་པ་ཡིན་ན་གཞུག་མ་ཨ་ནི་པར་འདི་ག་པར་རྒྱབ་མེད་ཨ་ནི་དེ་ཆ་ཚང་ཞིག་ཁོ་རང་ཨོ་ཊོ་མེ་ཊིག་གི་ཨ་ནི་དེ་ཧ་གོ་འགྲོ་རེད་དེ། འོ་འདི་བྱས་ཨ་ནི་Modes and Settings་ཟེར་བ། Tap below to change your mode་ཟེར་ཨ་ནི་མོཌ་དེ་འདྲ་ཅེན་ཇི་བྱས་བྱས་4K 60p་ལ་ནི་རྒྱག་ཡ་དོ། ཝའིཌ་བྱས་འོ་འདྲ་ཞིག་རེད། ཨ་ནི་Advanced Setting་འདི་ནང་ཕེབས་པ་ཡིན་ན་ཨ་ནི་སེ་ཊིང་དམིགས་བསལ་དེ་འདྲ་ནང་འགྲོ་ཡ་ཡོད་རེད། ཨ་ནི་པི་རེ་ཕ་རེན་སི་དེ་མ་སེ་ཊིང་དེ་འདྲ་ཨ་ནི་ཡང་མ་རི་སེ་ཊི་བྱེད་དགོས་ནའི་རེད། འདི་ནང་ལོགས་ལ་ཨ་ནི་ཨ་ད་ཅིག་སེ་ཊིང་མང་པོ་ཞིག་ཨ་ད་འདི་སྒང་ནས་ཨ་ནི་བྱས་ཡོད་རེད། བྱས་མི་ཌི་ཡ་དེ་ཕར་ཕྱེ་བ་ཡིན་ན་སོ་སོ་གི་པར་རྒྱག་རྒྱུ་དེ་ཆ་ཚང་ཞིག་དེ་ནང་ཤར་ཡོང་གི་རེད། Swipe down to return the main screen། ཨ་ནི་ཡང་སོ་སོ་བལྟས་འདུག་གོ་དོན་དེ་མར་ཕྱེ་བ་ཡིན་ན་མེན་མེ་ནུ་ལ་འགྲོ་གི་རེད། Set up quick story། ཀུ་ཝིག་སི་ཊོ་རི་ཨ་ད་འབྲེལ་བ་ཡོད་མ་རེད། ང་ལ་འདི་མེད་ཨ། དེ་ཡང་ད་ཀེན་སེལ་བྱེད་བཞག་འདུག་གོ་རེད། འོ་བྱས་རོགས། ཨ་ནི་དེ་རིང་ཏ་རིག་ག་ཚོད་རེད། འོ་བྱས་རོགས། ཨ་ནི་ཨ་ད་འདི་ན་གཟིགས་པ་ཡིན་ན། ད་འདི་ནང་ལ་དེ་འགྲོ་ཞུ་ན་ད་56་བེ་ཊི་རི་དེ་ད་56་འདུག་ དེ་མནན་པ་ཡིན་ན་འདི་ནང་ལ་བི་ཌི་ཡོ་བྱས་ལུ་པིང་མོཌ་དེ་འགྲོ་གི་རེད། ད་འདི་ནང་ལ་སྔོན་མ་གི་ཨ་ནི་ཨ་ད་འདི་ནང་ལོགས་ཀྱི་ཨ་ནི་པྲོ་གྲམ་བྱས་ར་ཅིག་སེ་ཊིང་དང་དེ་ཚོ་དེ་གི་ཏོག་ཙམ་འགྱུར་བ་ཐེབས་ཡོད་རེད། ཨ་ནི་ད་ཏོག་ཙམ་ཡར་བཏང་ཡིན་དོན་དུ་ར་ད་ཡིན་ད་ཡིན་དོ་ཞིག་རེད། ཨ་ནི་བི་ཌི་ཡོ་བྱས་ལུ་པིང་བྱས་ལུ་པིང་མོཌ་དེ་ཨ་ནི་ཅིག་རི་ཀོར་ཌིང་དེ་ཨ་ནི་ཀོན་ཊི་ནིའུ་རི་ཀོར་ཌིང་འགྲོ་བསྡད་བྱས་ར། ཨ་ནི་གཞུག་མ་ཡང་ཅིག་ང་ད་འདི་གི་ཨ་ནི་ཨ་ད་མེ་མོ་རི་རྫོགས་འགྲོ་དགོས་དུས་ཨ་ནི་མེ་མོ་རི་རྙིང་པ་བྱས་ར་རི་ཀོར་ཌིང་རྙིང་པ་དེ་ཚོ་སུབ་གི་སུབ་གི་བྱས་ཨ་ནི་ཀོན་ཊི་ནིའུ་འགྲོ་བསྡད་ཀྱི་རེད། འོན་ཀྱང་ལུ་པིང་མོཌ་དེ་བཞག་ཡ་བྱས་ར། ཨ་ནི་དེ་པར་བྱས་པར་ནང་ལ་ཨ་ནི་ཕོ་ཊོ་བྱས་ནའིཊ་བྱས་བར་སི་ལབ་ཡ་དང་སྣ་ཁ་གསུམ་འདུག་ཨ་ནི་དགོང་དག་རྒྱག་ཡ་དང་ཨ་ནི་བར་སི་མོཌ་རྒྱག་ཡ་དང་། ཨ་ནི་ཊའིམ་ལེབ་སི་ཊའིམ་ལེབ་སི་ལ་ཨ་ནི་བི་ཌི་ཡོ་རྒྱག་ཡ་བྱས་ཕོ་ཊོ་རྒྱག་ཡ་བྱས་ནའིཊ་ལེབ་སི་ལ་ཨ་ནི་སྣ་ཁ་མ་འདྲ་མ་འདྲ་གསུམ་འདུག་ཨ་འདི་སེ་ཊིང་འདྲ་ཞིག་བྱས་བྱས། ཨ་འདི་ནང་ལ་གཟིགས་པ་ཡིན་ན་ཨ་ནི་རེ་ཛོ་ལུ་ཤན་འདི་ནང་ལ་རེ་ཛོ་ལུ་ཤན་ག་རེ་ག་རེ་ཡོད་བྱས་ར། ཀོ་ལི་ཊི་4K་རྒྱག་ཡ་འདུག 4K་ཨ་ནི་4x3་རྒྱག་ཡ་འདུག་ཨ་ནི་2.67་ལ་ནི་ཨ་ནི་ཨ་ད་4K་ལས་ཨ་ནི་རེ་ཛོ་ལུ་ཤན་དེ་ཆུང་བ་བྱས་ར། འོ་འདི་རེད་ཤག་ཨ་ནི་འདི་ལས་ཆུང་བ་དེ་ཨ་ད་4x3་རྒྱག་ཡ་བྱས་རེ་ཤོ། ཨ་ནི་འདིར་ད་14x40་རེ་ཛོ་ལུ་ཤན་འདུག་ཨ་ནི་1080p 1080་བྱས་ར། ཨ་ནི་720་འདུག་འོ་འདུག་བྱས། ཨ་ནི་ཨ་ད་4K་ལ་གཟིགས་པ་ཡིན་ན་4K་ནང་ལ་ཨ་ནི་ཨ་ད་4K་ལ་གཟིགས་པ་ཡིན་ན་4K་གི་ཨ་ནི་ཨ་ད་འདི་ནང་ལ་ཨ་ནི་ཕྲེམ་རེཊ་ག་རེ་ག་རེ་བྱེད་ཀྱི་ཡོད་མེད་བྱས་ར། རི་ཀོར་ཌིང་འོ་འདི་ལྟ་ཡ་རེད། འདི་འདྲ་གཟིགས་པ་ཡིན་ན་4K་60་བར་དུ་རྒྱག་ཡ་ཡོད་རེད། ཨ་ནི་ཨ་ད་30 24་མང་ཤོས་ཨ་ད་60་རྒྱག་ཡ་བྱས། 120་དང་240་དེ་ཨ་ད་འདི་ནང་ལ་ཨ་ནི་སཔོར་ཊི་བྱེད་ཀྱི་མ་རེད། ལས་ཀ་བྱེད་ཀྱི་མ་རེད་ར། འོ་འདི་བྱས། འདི་ནང་ལ་ཕིལ་ཌི་ཨོཕ་བིའུ། ཕིལ་ཌི་ཨོཕ་བིའུ་ད་འདི་ནང་ལ་ཝའིཌ་རང་རེད་ཤག་ཝའིཌ་བྱས་ར། འདི་ནང་ལ་ཨ་ད་པྲོ་པར་འདི་མི་འདུག་དེ་བྱས། འདི་ནང་ལ་ཨ་ད་4K་ད་ང་ཚོ་རེ་ཛོ་ལུ་ཤན་ཨ་ད་མ་འདྲ་མ་འདྲ་འདུག་ད་ང་ཚོ་གི་ཡོད་ན་མེད་ན་ད་གཙོ་བོ་ད་ཡོད་ན་མེད་ན་ཨ་ད་རེ་ཛོ་ལུ་ཤན་འདི་མང་ཆེ་བེད་སྤྱོད་བཏང་ཡ་དེ་ཨ་ད་1080་བེད་སྤྱོད་བཏང་གི་རེད་མང་ཆེ་གི། 1080་ནང་འགྲོ། ཨ་ནི་ཕྲེམ་འདི་ལྟ། ཨ་ནི་ཨ་ད་འདི་ནང་ལ་ཨ་ནི་ཨ་ད་རི་ཀོར་ཌིང་འདི་ཨ་ནི་ཕྲེམ་རེཊ་བྱས་ར། ཕྲེམ་རེཊ་འདི་མང་ཤོས་འདི་ཨ་ད་240་རྒྱག་ཡ་ཡོད་རེད་འདི་ནང་ལ། 240་འདི་མང་ཤོས་རེད་ཕྲེམ་རེཊ་འདི། འདི་ནང་ལ་ཨ་ད་ཕིལ་ཌི་ཨོཕ་བིའུ་གཟིགས་པ་ཡིན་ན། ཕིལ་ཌི་ཨོཕ་བིའུ་དེ་འདྲ་ཞིག་རེད་འདུག 240་ཨ་ད་འོ་ཅི་ལ་240། ཨོ་ཁེ། 120་བྱས་པ་ཡིན་ན་ཕིལ་ཌི་ཨོཕ་བིའུ། ཨོ་ཁེ། ཨ་ནི་དེ་འདྲ་ཞིག་རེད་ཤག་ཨ་ད་ཕིལ་ཌི་ཨོཕ་བིའུ་འདི་240་བཞག་པ་ཡིན་ན། 240་ལ་ནི་འདི་མི་འདུག་ཕིལ་ཌི་ཨོཕ་བིའུ་འདི་ད་ག་རང་མ་ཞིག་མི་འདུག་ཝའིཌ་མ་ཞིག་འདི་ཨོབ་ཤན་གཞན་པ་འདི་ལ་མི་འདུག་འདི་ཅེན་ཇི་བྱས་པ་ཡིན་ན་120་འདྲ་བཞག་པ་ཡིན་ན། ཕྲེམ་རེཊ་120་བཞག་པ་ཡིན་ན་ཨ་ནི་འདི་ན་ཕིལ་ཌི་ཨོཕ་བིའུ་ནང་ལ་ཨ་ནི་ཨོབ་ཤན་ཞིག་སླེབས་ཀྱི་རེད། འདི་ཨོབ་ཤན་འདི་ཨ་ད་སྔོན་མ་འདི་སྔོན་ལ་ཨ་ནི་ཨ་ད་GoPro་5་ལ་ཡོད་མ་རེད་འདི་ཨོབ་ཤན་འདི། ཨ་ནི་འོ་འདི་ག་རེ་ཟེར་ན་ཌི་ཇི་ཊལ་ཛུམ། ཌི་ཇི་ཊལ་ཛུམ་འདི་ཡོད་མ་རེད། ཡིན་ནའི་ཌི་ཇི་ཊལ་ཛུམ་མེད་པ་འདུག་ག་རེ་ཟེར་ན་སྔོན་མ་དེ་ལ་ཨ་ནི་GoPro་5་ནང་ག་རེ་ཡོད་ཟེར་ན་ཨོབ་ཤན་འདི་ཡོད། ཨ་ད་ནེ་རོ་དང་མི་ཌི་ཡམ་དང་ཨ་ནི་སུ་པར་བིའུ་ལབ་ཡ་དང་དེ་འདྲ་ཡོད། འོ་འདི་གི་ཁྱད་པར་བཟོས་བཞག་ཡོད་རེད། ཨ་ནི་ད་འདི་ལི་ནེར་བྱས། ལི་ནེར་དང་ཨ་ནི་འོ་འདུག་བྱས། ཝའིཌ། སུ་པར་བིའུ། སུ་པར་བིའུ་ལ་ཨོབ་ཤན་དེ་འདི་མི་འདུག་ཨ་ད་ག་རེ་ཛུམ་གྱི་ཨོབ་ཤན་དེ་མི་འདུག་དེ་འདྲ་ཞིག་རེད་ཤག་ཨ་ནི་དེ་འདྲ་བྱས་ཨ་ནི་གཞན་པ་720་བྱས། 720་ལ་འོ་འདྲ་བྱས། ཨ་ནི་དེ་ཟུར་དེ་གཟིགས་པ་ཡིན་ན་ཨ་ནི་འདི་རེད། ཨ་ད་སོ་སོ་གི་ཨ་ནི་འདི་ན་སེ་ཊིང་དེ་ཚོ་ཅེན་ཇི་བྱས། Enable video stabilization on and off བྱས་བྱས། Video stabilization འདི་ཨ་ད་ཨ་ནི་སྔོན་མ་ལས་རྦད་ཨ་ནི་ཡར་བཏང་ཡོད་ལབ་ཀྱི་འདུག་འདི་ནང་ལ་4K་ལ་ཨ་ནི་ཨ་ད་image stabilization ལས་ཀ་བྱེད་ཀྱི་རེད། ཨ་ནི་30་frame ལ་རེད། ད་ཡང་30་frame ལ་ཨ་ནི་image stabilization ལས་ཀ་བྱེད་ཀྱི་རེད། གཞན་པ་སྔོན་མ་ཡིན་ན་དེ་འདྲ་བྱེད་ཀྱི་ཡོད་མ་རེད། 4K་ལ་བྱེད་ཀྱི་ཡོད་མ་རེད། འོ་འདྲ་བྱས། ཨ་ནི་ཨ་ད་1080་ལ་ཡིན་ན་ཨ་ནི་ཨ་ད་120་frame per second ལ་ཨ་ནི་ཨ་ད་image stabilization ལས་ཀ་བྱེད་ཀྱི་རེད། གཞན་པ་འདི་སྔོན་ལ་ལས་ཀ་བྱེད་ཀྱི་ཡོད་མ་རེད། Image stabilization འདི་ཨ་ད་Hero 6་ནང་ལ་ཨ་ད་image stabilization བྱས། ཨ་ནི་ཨ་ད་སྐད་འདི་ཨ་ད་གོ་ཡ་འདི་ཨ་ནི་ཨ་ད་འདི་འདི་ཡིན། ཨ་ད་Hero 6་ཁོ་རང་པར་ཆས་ཁོ་རང་གི་ཨ་ད་སྐད་འདི་རེད། ཨ་ནི་འདི་ལ་མའིག་ཐེབས་པ་དང་འདི་འདྲ་དགའ་རྒྱུ་མེད། ཨ་འདི་ཁོ་རང་སྐད་དེ་ཚོ་ཡག་ཐག་ཆོད་ཅིག་ཨ་ནི་འདི་ནང་ལ་ཨ་ད་wind ཡོད་ར། རླུང་དང་ཨ་ནི་སུ་གཡས་གཡོན་གྱི་ཨ་ནི་སྐད་ཚ་ར་ཚོ་རེད། དེ་ཚོ་ཨ་ནི་མར་བཀག་ཡ་དང་དེ་འདྲས་ཀྱི་ཨ་ནི་ཨ་ད་ཁྱད་ཆོས་དེ་ཨ་ནི་ཡར་རྒྱས་བཏང་ཡོད་ཟེར་ནས་འདི་ནང་ལ་ལབ་ཀྱི་འདུག་འོ་འདྲ་ཞིག་རེད་ཤག་ཨ་ནི་འདི་ནང་གཟིགས་པ་ཡིན་ན་ཨ་ད་image ཨ་ད་པར་གྱི་ཨ་ད་འཁྲུག་ཐལ་ཡོད་ར། འོ་འདི་ཨ་ད་Hero 5་ལས་ཨ་ནི་Hero 6་ལ་ཨ་ནི་ང་ཚོ་གི་ཡག་རུ་བཏང་ཡོད་ལབ་རེད་ཤག་འོ་འདྲ་ཞིག་རེད་ཤག་ཨ་ནི་ཨ་ད་4K་ལ་ཨ་ད་image stabilization ལབ་དེ་ཡོད་ལབ་ཀྱི་འདུག་འོ་འདྲ་ཞིག་རེད་ཤག 30་frame ལ། ཨ་ནི་auto low light ད་low light གློག་ཉུང་ཉུང་ས་ལ་ཨ་ནི་ཁོ་གིས་ཡང་ཁོ་རང་ཡང་ཅིག་པར་དེ་ཨ་ནི་ག་ཚོད་གསལ་པོ་གསལ་པོ་བཟོ་ཐུབ་ཡས་ཀྱི་ཨ་ནི་ཐབས་ཤེས་ཅིག་རེད། འོ་འདྲ་ཨ་ནི་manual audio control བྱས་བྱས། ཨ་འདི་སྒང་ནས་མར་བཏང་བ་ཡིན་ན། འདི་voice control་བྱས། Voice control འདི་ག་རེ་ཟེར་ན། ཁོ་གི་voice command་ཨ་ནི་recognize་བྱེད་ཀྱི་རེད། GoPro start recording. GoPro stop recording. བྱས། ཨ་ནི་འདི་ནང་ལ་connection སོ་སོ་ཡང་འདི་Wi-Fi་དང་དེ་འདྲ་ཐུག་ཡོད་ན། འོ་འདྲ་བྱས། ཨ་ནི་འདི་preference་བྱས། Preference་ནང་ལ་གང་ཚ་set up་བྱས་རེད། ད་ཆུ་ཚོད་དེ་གའི་དང་ཨ་ནི་voice control set up་བྱས་དང་དེ་འདྲ་ཡོད་ར། ད་འདི་voice control་ནང་གཟིགས་པ་ཡིན་ན་English UK་དང་འདྲ་མི་འདྲ་འདུག་ཨ། སོ་སོ་ག་རེ་བདམས་པ་ཡིན་ན་གཅིག་བདམས་རོགས། དེ་ནས་སོ་སོ་ག་རེ་བསྡད་ཡོད་ན། ནང་བྱས། ཨ་ནི་beep volume པེ་པེ་ལབ་ཡ་དང་སྐད་དང་དེ་འདྲ་མེད་པ་བཟོ་ཡ་དང་དེ་དང་དེ་ཚང་མ་setting་དེ་ཚང་མ་བསྡད་འདུག Screen saver་དང་དེ་ཚོ། ཨ་ནི་factory reset་བཏང་ན་factory reset format SD card format་བཏང་བ་བཏང་ཡ་འདུག་ཨ་འདི་ས་ཚང་preference་ནང་འགྲིག་གི་རེད། འོ་འདྲ་བྱས། ཨ་འདི་གི་ཨ་འདྲ་video་ཁ་ཤས་ཤིག་ཨ་ནི་གཟིགས་རོགས་བྱེད། Image stabilization་བྱོས་ར། འོ་འདི་ཨ་ནི་ཡར་རྒྱས་ཞུ་འགྲོ་ཤག་འདི་གི་ཨ་ནི་སྔོན་མ་ལས་བེད་གོ་ལ་ཨ་འདྲ་འགུལ་སྐྱོད་བཏང་ཐུབ་ཀྱི་འདུག་ཨ་ནི་འགུལ་སྐྱོད་འཁྲུག་ཉུང་ང་འདུག་འདི་ལ། ཨ་ནི་ཨ་འདྲ་འདི་གི་ཨ་ནི་image quality་བྱོས་ར། པར་གི་ཨ་ནི་རྒྱུ་ཆ་འདི་ཡག་རུ་ཞུ་འགྲོ་ཤག་ཨ་ནི་frame rate་འདི་ནང་ལ་ཨ་ནི་video་རྒྱག་ཐུབ་ཀྱི་འདུག་ཨ་ནི་frame rate་མང་ང་རྒྱག་ཡ་འདུག་འོ་འདི་དཔེ་ཡག་པོ་འདུག་ཨ་ནི་waterproof་རེད་ཤག་འདི་waterproof་འདི་ད་འདི་ཆུ་ནང་ལ་མི་ཊར་10་ནང་ལ་ཨ་ནི་མར་བླུགས་པ་ཡིན་ནའི་དཀའ་ངལ་ཅང་མི་འདུག་ཨ་ནི་ཆུ་དེ་ཅང་ཟུག་མི་འདུག་འོ་འདི་དཔེ་ཡག་པོ་འདུག་ཨ་ནི་འདི་ག་ལ་འདི་without case་ར། འདི་གི་ཨ་འདྲ་སྐྱོན་དུ་ཞུ་བ་ཡིན་ན། སྐྱོན་དེ་ག་རེ་འདུག་ཟེར་ན། འདི་གི་ཨ་ནི་གོང་ཚད་དེ་དཔེ་གོང་ཆེ་དྲགས་ཤག་དཔེ་ཁོ་རང་སྒོར་མོ་30000 32་རེད་འདུག་ཨ་ནི་དེ་གོང་དཔེ་ཆེ་དྲགས་ཤག་འོ་འདི་གི་ཨ་ནི་ཅ་ལག་དང་པ་བ་གི་ཨ་ནི་གོང་ཏོག་ཙམ་ཆེ་དྲགས་འདུག་ཏོག་ཙམ་དཀའ་ངལ་འདུག་ཨ་ནི་འོ་ཕྱིན་ཏོག་ཙམ་གོང་ཁེ་ཡོད་ན་ཨ་ནི་ཡག་པོ་ཡོང་ས་རེད་བ། འོ་འདྲ་ཞིག་རེད་ཤག་ཨ་ནི་ཨ་འདྲ་འདི་གི་ཨ་ནི་ཨ་འདྲ་གཞན་པ་ཡང་སོ་སོ་གི་budget་ཞེ་དྲག་མེད་པ་ཡིན་ན་སོ་སོ་ཡང་འདི་ཡག་པོ་ཡོད་རེད། ད་འདི་SJ Cam་ལབ་ནས་ཨ་འདྲ་རྒྱ་མི་གི་པར་ཆས་ཅིག་ཡོད་རེད། འདི་དྲངས་དེ་ཨ་འདྲ་action camera་ཅིག་ཡོད་རེད། SJ Cam SJ8་ལབ་ཅིག་ཡོད་རེད། ཨ་འདྲ་ཐོན་གསར་ཤོས་དེ། འོ་འདི་འདྲའི་འདྲ་ཅིག་ཨ་ནི་གཟིགས་པ་ཡིན་ན་ཡང་སྒོར་མོ་སྟོང་ཕྲག་བརྒྱད་དགུ་དང་དེ་འདྲ་ཞིག་རེད། ཨ་ནི་དེ་ཚོ་དེ་གའི་དེ་ཡང་ཡག་ཐག་ཆོད་ཡོད་རེད། འོ་འདྲ་བྱས། ཨ་ནི་འདི་འདྲ་བྱས་ན་གཟིགས་པ་ཡིན་ན། ཨ་ནི་འདི་གི་ཨ་འདྲ་touch screen་འདི་ཨ་ནི་ཡག་པོ་ཞིག་བཟོས་ཤག touch screen་འདི་སྔོན་མ་ལས་བེད་ཁོ་རང་ཨ་ནི་ཅིག་response་བྱོས་ར། ཨ་ནི་བེད་ཁོ་རང་དཔེ་ཡག་པོ་འདུག response་འདི་ཨ་ནི་སྔོན་མ་ཨ་འདྲ་Hero5་ནང་ཡོད་པ་ཡིན་ན་Hero5་ལ་ཨ་ནི་response་འདི་ཏོག་ཙམ་སྐྱོ་བ་འདུག་འདི་ཏོག་ཙམ་ཡར་འགྲོ་ཤག་ད་འདི་ནང་ལ་option་འདི་ཐོན་གྱི་མི་འདུག་ཨ་འདྲ་zoom་བྱས་བྱོས་ར། GoPro start recording. GoPro stop recording. Recording་འགྲོ་བསྡད་འདུག་གོ་འདུག་ཨ་ནི་zoom་གི་option་འདི་སླེབས་ཀྱི་མི་འདུག་འདི་ནང་ལ། ཨ་ནི་དེ་རིང་གི་ཡང་ད་Hero6་གི་ངོ་སྤྲོད་འདི་འདྲ་ཅིག་ཡིན། ཨ་ནི་བརྙན་འཕྲིན་འདི་མཉེས་པོ་བྱུང་ཡིན་ན། ངོ་སྤྲོད་འདི་མཉེས་པོ་བྱུང་ཡིན་ན་ཡིན་གཅིག་མིན་གཅིག་ཨ་ནི་like་དང་share་བྱེད་རོགས་བྱེད། ཨ་ནི་ཡིན་གཅིག་མིན་གཅིག་ཡང་ད་subscribe་འདི་ཨ་ནི་མ་བརྗེད་པ་གནང་རོགས་གནང་། ལགས་སོ། ཨ་ནི་བོད་རྒྱལ་ལོ།